སྤྱི་ཟླ་དྲུག་པའི་ཚེས་21ནས་ཉིན་གྲངས་གསུམ་རིང་སོག་པོའི་རྒྱལ་ས་ཨུ་ལན་བཱ་ཏར་ཨེ་ཤི་ཡའི་ཞི་བདེའི་ནང་པའི་ལྷན་ཚོགས་ཐེངས་11པ་བསྐྱངས་བཞིན་ཡོད་པ་དེར། བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཞིག་སྩལ་གནང་མཛད་འདུག་ཀྱང་། ད་ལན་གྱི་ལྷན་ཚོགས་དེར་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་དབུས་པའི་ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་རྣམས་ལ་མཐོང་མཆན་མ་ཕུལ་བའི་རྐྱེན་གྱིས་ཆེད་ཕེབས་ཐུབ་པ་བྱུང་མི་འདུག་ཨེ་ཤི་ཡའི་ནང་པའི་ཡུལ་གྲུ་12ཀྱི་སྐུ་ཚབ་ཆེད་ཕེབས་གནང་བའི་ལྷན་ཚོགས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྩལ་གནང་མཛད་པའི་གསུང་འཕྲིན་འདིའི་ནང་། མགོན་པོ་གང་ཉིད་ནས་ཚོགས་བཅར་བ་རྣམས་ལ་འཚམས་འདྲི་གནང་གསལ། དེ་རིང་ཨ་ད་ལྟ་བོད་ཀྱི་སོག་ཡུལ། བོད་ཀྱི་རྒྱལ་ས་ལ་ཡ་གང་ལྟར་ད་རྒྱལ་སྤྱིའི་ནང་པའི་ཚོགས་འདུ་དེ་འདྲ་ཅིག་སྔས་མ་ང་དེ་ཐེངས་མ་དང་པོ་ཚོགས་འདུ་དེ་བྱས་ནས་སོག་ཡུལ་སླེབས་པ་རེད། ཨེ་དེ་རིང་ཁྱེད་རང་ཚོ་དེ་ཚོགས་འདུ་འདུག་སེ་གནང་གི་ཡོད་པ་འདྲ། ཨ་ནི་དང་པོ་དེ་ཁྱེད་རང་ཚང་མ་ལོག་ལ་འཚམས་འདྲི་ཞུ་ཡ་ཡིན། གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་སྡུག་བསྔལ་ཡོང་ས་མ་རིག་པའི་དབང་གིས་ཡིན་སྐོར་གསུངས་ཡོད་པ་དང་། སངས་རྒྱས་པའི་ཆོས་དེའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་རེད་ཅེས་གསུངས་འདུག་ལ། མགོན་པོ་ཀླུ་སྒྲུབ་ཡབ་སྲས་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གཞུང་ནང་ལྟ་གྲུབ་དེ་དག་གསལ་བར་སྟོན་གནང་མཛད་ཡོད་པ་མ་ཟད། དེ་དག་ཐད་སློབ་གཉེར་བྱ་རྒྱུ་གལ་ཆེ་ཡིན་སྐོར་གསུངས་འདུག་གཞན་ཡང་མགོན་པོ་གང་ཉིད་ནས་ད་བར་ཆེན་པོ་ཧོར་གྱི་ཡུལ་ནས་ཀྱང་སངས་རྒྱས་ཀྱི་བསྟན་པར་རླབས་ཆེན་གྱི་ཞབས་འདེགས་སྒྲུབ་མཁན་མང་པོ་བྱུང་ཡོད་པ་དག་གི་སྐོར་གསུངས་པ་དང་ཆབས་ཅིག་གཙོ་ཆེ་ཤོས་རྒྱུན་དུ་ཨ་ནི་ཁྱེད་རང་ཚོ་ད་སོག་པོ་ཚོས་ཨ་ནི་སངས་རྒྱས་པའི་ལྟ་གྲུབ་ལ་ཡ་ཆོས་ལ་དད་པ་བྱས་མ་བྱས་སོ་སོའི་རང་དབང་རེད། སངས་རྒྱས་པའི་ལྟ་གྲུབ་དེ་དེ་རིང་ཁ་སང་ཚན་རིག་པ་ཚོས་དོ་སྣང་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་པའི་ལྟ་གྲུབ་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཁྱེད་རང་ཚོ་དགོངས་པ་འཇགས་པ་གནང་རོགས་གནང་། ཨེ་ནི་དེ་ཡིས་མཚོན་པའི་རི་པིན་གྱི་ཉི་ཧོང་གི་ནང་པ་ཚོ་ཡིན་ནའི་འདྲ། ཝེ་ནམ་མིས་ཡིན་ནའི་འདྲ། ཀོ་རི་ཡ་ཡིན་ནའི་འདྲ། རྒྱ་མི་ཡིན་ནའི་འདྲ། གང་ལྟར་ཅིག་གི་ནང་པའི་ཆོས་ཀྱི་དད་པ་ཙམ་མ་ཡིན་པའི་ནང་པའི་ལྟ་གྲུབ་ལ་ཡང་ཅིག་དོ་སྣང་མང་བྱས། ཨེ་ནི་སློབ་གཉེར་ཤུགས་ཆེ་ཙམ་རྒྱབ་ཐུབ་ཡ་བྱུང་ན་ཏན་ཏན་ཕན་ཐོགས་ཡོད་རེད་དེ། འདི་དེར་ཁྱེད་རང་ཚོ་གོ་སྐབས་འདི་ཟིན་ནས་ང་ཞུ་སྙིང་འདོད་བྱུང་། ཚང་མ་ལོག་ལ་ཡ། ཨ་ནི་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཨེ་ཤི་ཡའི་ཞི་བདེའི་ནང་པའི་ལྷན་ཚོགས་དེ་དང་བོད་མིའི་དབར་ལོ་ངོ་བཅུ་ཕྲག་གསུམ་ལྷག་གོང་ནས་འབྲེལ་བ་གཏིང་ཟབ་ཡོད་པ་ཞིག་ཡིན་པ་མ་ཟད། ཚོགས་པ་དེའི་འགན་འཛིན་ལྷན་ཚོགས་དང་སླར་གསོའི་ཐད་དུ་ཡང་སོག་པོ་དང་རྒྱ་གར་བོད་པ་བཅས་ནས་དམིགས་བསལ་ཐུགས་ཁུར་བཞེས་གནང་འདུག་ཀྱང་། ད་ལན་རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པ་ཞིག་གིས་ཐེ་བྱུས་བྱས་པའི་རྐྱེན་གྱིས། སོག་པོའི་སྲིད་བློན་དང་ལྷན་ཚོགས་ཀྱི་ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་རྣམས་ཆེད་ཕེབས་ཐུབ་རྒྱུའི་ཐུགས་རེ་ག་ཚོད་གནང་མིན་ལ་ལྟོས་མེད། ཁོང་རྣམས་ལ་མཐོང་མཆན་མ་ཕུལ་བ་མ་ཟད། Black List འམ་ཐོ་གཞུང་ནག་པོའི་ནང་བླུགས་འདུག་པས། ཆོས་རིག་བཀའ་བློན་མཆོག་ལ་གསར་འགོད་པས་དེ་དང་འབྲེལ་ནས་བཅར་འདྲི་ཞུས་སྐབས་ཐུགས་ཚོར་ཆེན་པོས་འདི་ལྟར་གསུངས་སོང་། ད་ཡིན་ནའི་འདི་བློ་ཕམ་པའི་གནས་ཚུལ་ཅིག་རེད། ད་རེས་ང་ཚོ་ཏིས་མ་བྱེད་ཡ་ག་རེ་ཟེར་ན། ད་རྒྱ་ནག་གཞུང་གི་གཡས་གཡོན་གྱི་ཁྱིམ་མཚེས་རྒྱལ་ཁབ་དང་ཁོ་རང་ཚོ་གི་ཐུབ་ས་ཐུབ་ས་གི་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ད་ལག་པ་བརྐྱངས་བྱས་ནས་ཐུབ་ཚོད་བཤད་སྟངས་འདི་ད་ཚད་ལས་བརྒལ་གྱི་འདུག་ཚད་ལས་བརྒལ་བྱས་ནས་བྱས་ཡོང་དུས་ཙམ་པ་ཨ་ནི་འདི་གས་འདི་ང་ཚོའི་ཐེར་འདོན་ར་པོ་ཅིག་མ་བྱས་བྱས་ཨ་ནི་བཟོད་པ་སྒོམ་པའི་བཟོ་ལྟ་བསྡད། ལོ་50 60གོང་དུ་བ་ཡས་བྱས་རེད་མེད་བྱས་རེད་བྱས་ཏེ་བྱས་ཡོད་རེད་དེ། འདི་གས་རྐྱང་རྐྱང་ལབ་བྱས་གསོལ་བ་གསོལ་བ་ད་ལྟ་ད་རང་དབང་གི་འཛམ་བུ་གླིང་འདི་འདྲའི་ཅིག་སྐབས་དེ་ལ་དེ་འདྲའི་བྱས་བསྡད་ཀྱི་ཡོད་པ་འདི་གས་འདི་ཐེར་འདོན་ངོ་སྤྲོད་མ་བྱུང་པ་ཡིན་ན། ང་ཚོ་ལས་འགན་འགྲུབ་ཀྱི་མེད་པ་བཟོ་ལྟ་རེད་ཅེ། གཞི་རྩའི་ཨེ་ཤི་ཡའི་ལྷན་ཚོགས་དེར་ཆོས་རིག་བཀའ་བློན་མཆོག་དེ་སྔོན་ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་གནང་ནས་ཐེངས་བཞི་ལྔ་ཕེབས་མྱོང་འདུག་ཀྱང་། ད་ལན་ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་ལ་མཐོང་མཆན་མ་ཕུལ་བ་དེ་ནི་གོ་སྒྲིག་ཚོགས་ཆུང་ངོས་ནས་ཆབ་སྲིད་ཀྱི་གནོན་ཤུགས་ཡིན་སྐོར་འགྲེལ་བརྗོད་གནང་འདུག་ད་རེས་དེའི་ཐོག་ལ་བོད་པའི་ཚོགས་མི་དེ་སྔོན་མ་ནང་བཞིན་བྱས་ཆོས་དོན་ལས་ཁུངས་ཀྱི་ཅིག་གི་ལས་བྱེད་གཅིག་གཉིས་ཅིག་མ་ཡིན་པ་བྱས་བྱས་ཌེ་ལི་གེ་ཤན་ཚོགས་ཆུང་ཆེ་ཙམ་ར་པོ་དེ་འདྲས་འགྲོ་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་འདི་པ་གོ་བསྡུར་དང་བསམ་འཆར་དེ་འདྲ་བྱུང་བྱས་ནས། ད་རེས་དེ་ལ་ང་ཚོ་ཌེ་ལི་གེ་ཤན་ཆེན་པོ་ཕྱིན་ཡོད་རེད། བྱས་ཙང་འདི་ཡིན་དུས་ཆོས་རིག་བཀའ་བློན་དང་ལས་བྱེད་ཁ་ཤས་འགྲོ་མ་ཐུབ་ནས་ང་ལ་དེ་མི་དགའ་བ་དང་མ་བདེ་ག་གོ་ཅི་མེད། ད་ལྟ་ABCB་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་ད་རེས་ང་ཚོ་གི་བོད་པའི་གི་སྐུ་ཚབ་ཚོགས་ཆུང་ཆེན་པོ་ཅིག་བཏང་ཡོད་རེད། དེའི་ནང་ལ་ང་རང་ཚོ་ཆོས་བརྒྱུད་ཚང་མའི་སྐུ་ཚབ་བྱས་ཨ་ནི་བླ་མ་ཆེན་པོ་དེ་འདྲ་བྱས་བྱས་དེའི་ནང་ནས་སོག་ཡུལ་རང་ལ་བཞུགས་ཏེ་ང་ཚོ་བོད་པའི་བླ་མ་དགེ་བཤེས་མང་པོ་ཡོད་རེད། དེ་འདྲ་བྱས་བྱས་གང་ལྟར་ཕ་གིའི་ནང་ང་ཚོ་སྐུ་ཚབ་རྒྱལ་ཁབ་སོ་སོའི་སྐུ་ཚབ་ཚོགས་ཆུང་བྱེད་ཀྱི་ཡིན་ན་ད་ང་ཚོ་ཧྲག་ཤོས་ར་བ་ཅིག་ད་དེ་འདྲ་ཅིག་ཆགས་བྱས་བསྡད་ཡོད་རེད། དེ་ཚོ་དེ་ཡིན་དུས་ད་ཆོས་རིག་ལས་ཁུངས་རང་གི་ད་མིང་འཁྱེར་བསྡད་མཁན་ཁོ་ཆེ་རྒྱུ་མཚན་གཞན་དག་ཅིག་གི་ཐོག་ནས་འགྲོ་མ་ཐུབ་པ་ཡིན་ན་དེ་ལ་ཕ་གིའི་ དོན་དག་ཆ་ནས་ཁྱད་པར་ཅིག་ག་ཡིན་འགྲོ་གི་ཡོད་པ་དེ་ཞེ་དྲག་ངོས་འཛིན་བྱེད་ཀྱི་མེད། ཤེས་རྟོགས་བྱུང་བར་གཞིགས་ན། ཉིན་གྲངས་གསུམ་གྱི་ལྷན་ཚོགས་དེར་བོད་བརྒྱུད་ནང་བསྟན་པའི་སྐུ་ཚབ་ཏུ་ཆོས་བརྒྱུད་ཆེན་པོ་བཞི་དང་། གཡུང་དྲུང་བོན་ཇོ་ནང་བཅས་པའི་སྐུ་ཚབ་17ནས་ལྷན་ཞུགས་གནང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།